རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་བོད་ནང་གི་སྡེ་དགེ་རྫོང་སྲིད་གཞུང་གི་སྒོ་འགྲམ་དུ་བོད་མི་འདུ་འཛོམས་ཀྱིས་སྡེ་དགེ་རྫོང་གི་སྐམ་ཐག་གྲོང་རྡལ་ཁོངས་སུ་བཞུར་བཞིན་པའི་འབྲི་ཆུའི་ཐོག་ལ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་བཞིན་པ་དེ་མཚམས་འཇོག་ཡོང་རྒྱུ་དང་། དེ་ལ་བརྟེན་ནས་བོད་མི་ཚོ་གནས་སྤོར་བྱེད་དགོས་པའི་བཀོད་ཁྱབ་བཏང་བ་ཕྱིར་འཐེན་བྱེད་དགོས་པ་རྫོང་སྲིད་གཞུང་གི་དཔོན་པོ་ཚོ་ལ་ཞུ་གཏུག་བྱེད་བཞིན་པའི་རྣམ་པ་རེད། གནས་ཚུལ་འདི་བོད་ཀྱི་ལོ་གསར་ཚེས་5་ཉིན་ཏེ་ཚེས་14་གི་ཉིན་ལ་བྱུང་ཡོད་པའི་སྐོར། རྒྱ་ཡིག་ནང་ལ་རྒྱུན་དུ་བོད་ནང་གི་གནས་ཚུལ་སྤེལ་མཁན་ཡུ་རོབ་གནས་སྡོད་བོད་མི་ས་དཀར་བཀྲ་ཤིས་ལགས་དང་། ཡང་རྒྱ་ནག་ནང་གི་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་ཨེག་སི་དྲ་ཚིགས་སྒང་གི་གཙོ་བོ་ཐེན་ཞེས་པ་སོགས་ཀྱིས་གནས་ཚུལ་སྤེལ་སོང་། དེ་བཞིན་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་སོགས་ཀྱི་ནང་དུ། ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་གི་དབོན་པོ་སྟོད་ཀྱི་ཡུལ་ཚོ་སྡེ་བ་དྲུག་གི་སྡེ་མི་100་ལས་མང་བ་འཛོམས་ཏེ། ཁོ་ཚོའི་ཕ་མེས་ཡང་མེས་གནས་ཆགས་སའི་ཁུལ་དུ་བཞུར་བཞིན་པའི་འབྲི་ཆུའི་རྒྱུད་དུ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་འགོ་འཛུགས་བཞིན་པ་དེ་མཚམས་འཇོག་བྱེད་དགོས་པ་དང་། དེའི་རྐྱེན་གྱིས་བོད་ཀྱི་གྲོང་སྡེ་ཁག་གནས་སྤོར་དགོས་པའི་ལས་གཞི་འགོ་འཛུགས་དགོས་པའི་བཀོད་ཁྱབ་བཏང་བ་དེ་དག་མཚམས་འཇོག་བྱེད་དགོས་པ་བཅས་དགོས་འདུན་འདོན་པའི་ཕྱིར་དུ། མི་མང་སྡེ་དགེ་རྫོང་སྲིད་གཞུང་གི་སྒོ་མདུན་དུ་འབྱོར་ཡོད་པ་རེད་དེ། རྫོང་སྲིད་གཞུང་གི་དཔོན་པོ་ཚོས་ཁོ་ཚོ་ལ་གནས་ཚུལ་དེ་ཐག་གཅོད་བྱེད་རྒྱུའི་དབང་ཆ་མེད་ཚུལ་བརྗོད་བཞིན་པ་དང་། ཡང་སྤྱི་བདེ་མི་སྣ་སོགས་ཀྱིས་མི་མང་གི་མདུན་བསྐོར་བ་དང་མཐའ་བསྐོར་ཡོད་པ་སོགས་མཐོང་རྒྱུ་འདུག། སྤྱིར་བཏང་2011་ལོ་ལ་རྒྱ་ནག་གཞུང་གིས་ལོ་ལྔ་ཚན་15་ཞེས་པའི་ལས་གཞིའི་འོག་ད་ལྟ་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་བཅུག་ཡོད་པ། བོད་པ་འདུས་སྡོད་བྱེད་སའི་འབྲི་ཆུའི་བཞུར་རྒྱུན་དུ་ཆུ་གློག་ས་ཚིགས་ཆེན་པོ་བརྒྱད་འཛུགས་རྒྱུའི་གཏན་འབེབས་གསལ་བསྒྲགས་བྱས་མྱོང་ལ། དེའི་ནང་དུ་སྐམ་ཐག་ཆུ་གློག་ས་ཚིགས་དང་ཡན་པའི་ཆུ་གློག་ས་ཚིགས། སྦོ་ལོ་ཆུ་གློག་ས་ཚིགས། སྐྱེས་པ་ཐང་ཆུ་གློག་ས་ཚིགས། ལ་བ་ཆུ་གློག་ས་ཚིགས། འབའ་ཐང་ཆུ་གློག་ས་ཚིགས། སུ་བ་ལུང་ཆུ་གློག་ས་ཚིགས། ཁྲང་པོ་ཆུ་གློག་ས་ཚིགས་སོགས་ཚུད་ཡོད་པ་རེད། ཆུ་གློག་ས་ཚིགས་འདི་དག་འཛུགས་སྐྲུན་བྱེད་མཁན་གྱི་འགན་དེ་ཅུང་ཧྭ་དཔའ་བརྟན་འཛུགས་སྐྲུན་ཁང་ཞེས་པ་ལ་སྤྲད་ཡོད་པ་དང་། ཁོ་ཚོས་སྔོན་མ་ནས་ཆུ་གློག་གསར་རྒྱག་གི་འཛུགས་སྐྲུན་བྱེད་འགོ་བཙུགས་ཏེ། ད་ལྟ་དཔེ་བཞག་ན་ཆུ་མཛོད་ཆེ་ཤོས་ཀྱི་གྲས་སུ་བརྩི་བཞིན་པ་རྨ་ཁམས་རྫོང་དང་འབའ་ཐང་རྫོང་གི་བར་དུ་བཞུར་བཞིན་པའི་འབྲི་ཆུའི་ཐོག་ལ་སུའུ་ཧྭ་ལུང་ཆུ་གློག་གློག་ཁང་ཞེས་པ་དེ་འཛུགས་སྐྲུན་བྱས་ཟིན་པ་ལྟ་བུ་རེད། ད་ག་ནང་བཞིན་གྱི་འབའ་ཐང་ཆུ་གློག་གློག་ཁང་ཞེས་པ་དེ་ཡང་བརྒྱབ་ཟིན་པ་མ་ཟད། ད་ལྟ་དབོན་པོ་སྟོད་ཡུལ་ཚོའི་སྡེ་བ་དྲུག་གི་ཞིང་ས་དང་གཞིས་ཁྱིམ་དགོན་པ། ཡང་དབོན་པོ་སྟོད་ཀྱི་ཉེ་འཁྲིས་གྲོང་སྡེ་སོགས་ཚང་མ་ལ་དོ་ཕོག་འགྲོ་བཞིན་པ། སྐམ་ཐག་གྲོང་རྡལ་གྱི་ས་ཁོངས་སུ་ཡོད་པའི་སྐམ་ཐག་ཆུ་མཛོད་ཟེར་བ་འཛུགས་སྐྲུན་གྱི་འགོ་འཛུགས་བཞིན་པ་རེད། དེ་ལ་བརྟེན་ནས་དེའི་མཐའ་འཁོར་གྱི་སྡེ་བ་ཁག་དང་དགོན་པ་ཁག་གནས་སྤོར་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད་འདུག། ཡང་ཨེག་སི་དྲ་ཚིགས་ནང་སྤེལ་བའི་རྒྱ་ཡིག་གི་གནས་ཚུལ་དེའི་ནང་དུ་འཁོད་དོན་ལྟར་ན། རྒྱ་ནག་གཞུང་གིས་ཆུ་མཛོད་ཆེན་པོ་དེ་ཚོ་འཛུགས་སྐྲུན་བྱེད་པའི་སྐབས་སུ་ས་གནས་བོད་མིའི་རིག་གནས་དང་ཆོས་ལུགས་ལ་སྣང་ཆུང་དང་ཡ་མེད་བཏང་བ། འབྲི་ཆུའི་བཞུར་རྒྱུན་གྱི་བོད་མི་ཚོ་ས་འདི་ནས་འཚོ་བ་སྐྱེལ་མཁན་གདོད་མའི་མི་ཆགས་ཀྱི་ཡོད་ཀྱང་། འབྲི་ཆུའི་བཞུར་རྒྱུན་དུ་ཆུ་གློག་ས་ཚིགས་མང་པོ་འཛུགས་སྐྲུན་གྱིས་འདས་པའི་ལོ་འདི་ཚོའི་ནང་ལ་བོད་མི་ཁྲི་ཁ་ཤས་ཀྱི་འཚོ་གནས་ལ་གཏོར་སྐྱོན་ཐེབས་ཡོད་པ། རང་ལ་བདག་པའི་ས་ཤོར་ཡོད་པ། ཁང་པ་ཤོར་ཡོད་པ། ཞིང་ས་ཤོར་བཞིན་པ་སོགས་བཀོད་འདུག་ལ། རྒྱ་ནག་གཞུང་གིས་བོད་ནང་དུ་ཆུ་གློག་འཛུགས་སྐྲུན་དང་མེ་འཁོར་ལྕགས་ལམ་འཛུགས་སྐྲུན་ལ་སོགས་པའི་ལས་གཞིའི་འོག་བོད་མི་ཚོར་བཙན་པོར་གནས་སྤོར་དུ་འཇུག་བཞིན་པ་དང་། དེ་ཡིས་བོད་མིའི་སེམས་ཁམས་དང་འཚོ་གནས་ལ་གནོད་སྐྱོན་ཆེན་པོ་བྱུང་གི་ཡོད་པ་དེ་བོད་མི་ཚོར་མཚོན་ན་གསར་བ་གང་ཡང་མ་རེད་དེ། བོད་མི་ཚོས་ཁྲིམས་མཐུན་ལུགས་མཐུན་ངང་དགོས་འདུན་བཏོན་ཏེ་ཞུ་གཏུག་བྱེད་ཐེངས་རེ་ལ་འཛིན་བཟུང་དང་རྡུང་རྡེག་གིས་ཉེས་འཛུགས་སྣ་ཚོགས་འོག་ནས་མནར་གཅོད་མྱོང་བཞིན་ཡོད་པས། ད་ལྟ་སྡེ་དགེ་གི་ཕྱོགས་ཀྱི་ཞུ་གཏུག་བྱེད་མཁན་མང་ཚོགས་ཀྱི་གནས་སྟངས་ལ་ཡང་བློ་འཚབ་བྱེད་མཁན་མང་པོ་འདུག། རྒྱ་ནག་གཞུང་གིས་ཆུ་གློག་འཛུགས་སྐྲུན་ལ་སོགས་པའི་ལས་གཞིའི་འོག་ནས་བོད་མི་ཚོ་བཙན་པོའི་ཐོག་ནས་གནས་སྤོར་དུ་འཇུག་བཞིན་པ་དང་། མཚམས་རེ་གུན་གསབ་ལ་སོགས་པ་སྤྲོད་བཞིན་ཡོད་ཀྱང་། གནས་སྟངས་འདིའི་འོག་ནས་བོད་མི་ཚོས་རང་ཉིད་ལ་གདོད་མ་ནས་ཡོད་པའི་འཚོ་བའི་ཐོན་ཁུངས་སོགས་བོར་བརླག་ཏུ་ཕྱིན་པ་དང་། མཐའ་མ་དེ་ལ་གྲོང་ཁྱེར་དང་གྲོང་རྡལ་ཁག་ཏུ་འཚོ་བའི་ཐོན་ཁུངས་མེད་པའི་མིའི་ཚོ་ཁག་ཞིག་ཏུ་འགྱུར་བཞིན་པ་ལ་སོགས་པ་བཤད་འདུག། འདི་དེ་ཚོ་དབང་ཆ་ཡོད་མེད། འདི་དོན་དག་འདི་དབང་ཆ་ཡོད་མེད་ཚང་མ་བཤད་དེ་ལ།